ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཞུགས་སོ། རྒྱ་གར་སྐད་དུ་བྷ་ག་ཝན་ཀྲ་མ། བོད་སྐད་དུ་སྒོམ་པའི་རིམ་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱི་སྒོམ་པའི་རིམ་པ་མདོར་བཤད་དོ། འདི་ལ་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས། དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། དཔེ་ཆའི་མིང་ཁོ་ར་སྒོམ་རིམ་ཞེས་གསུང་ཡག་དེ་གཙོ་བོ་སྒོམ་རྒྱག་ཡག་དོན་དག་ལ་གསུང་གི་ཡོད་རེད། སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད། དཔེར་ན་ང་རའི་ཉམས་མྱོང་ལ་བརྩིས་པ་ཡིན་ནའི། བློ་ལ་འགྱུར་བ་ངོ་ཐག་ཐེབས་ཡག་དེ་དཔྱད་སྒོམ་གྱི་ཐོག་ནས་ཡོང་གི་འདུག་ག། འཇོག་སྒོམ་གྱི་ད་ཁོ་ཅིག་ད་དེ་ཅིག་སོ་སོ་དཔྱད་སྒོམ་བྱས་ནས་ཅིག་ངེས་པར་རྟོགས་ཐོབ་བསྡད་པ་དེ་གཞུག་གུ་ཏོག་ཙམ་ཡང་ཅིག་དཔྱད་པ་མི་བྱེད་པ་ཅིག་ལྷན་ནེ་བློ་བཞག་ཡག་དེ་འདྲས་ཅིག་དཔྱད་འཇོག་ཟུང་འབྲེལ་ཟེར་འདུག་གསུང་གི་ཡོད་རེད། དེ་ནི་གཙོ་བོ་སེམས་ལ་འགུལ་སྐྱོད་ཐེབས་ཡག་དེ་ཨ་ནི་དཔྱད་སྒོམ་གྱི་ཐོག་ནས་འགྲོ་ཡག་རེད། ཨ་ནི་ལྷག་པར་དུ་ཡ་ཅིག་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་མཁན་འདི་དཔྱད་པ་བྱས་ནས་རྒྱུ་མཚན་བསམ་བློ་བཏང་ནས་ད་ཞི་བ་ལྷས་ཡང་ད་འདི་སྤྱོད་འཇུག་ནང་ལ་ཡ་གཙོ་བོ་རྒྱུ་མཚན་གྱི་ཐོག་ནས་གསུངས་ཡོང་གི་འདུག་བ། རེད་བ། མོས་པ་ཡིད་བྱེད་གཅིག་པོ་མིན་པ་བྱས་རྒྱུ་མཚན་བསམ་བློ་བཏང་ནས། ཨ་ནི་ལྷག་པར་དུ་ཡང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙ་ནས་ད་དཔྱད་པ་བྱས་ནས་ཨ་ནི་སེམས་ལ་ཡ་པའི་ངེས་པ་དང་རྣམ་གྲངས་རྒྱུ་མཚན་རྣམ་གྲངས་མང་པོའི་ཐོག་ནས་སེམས་ལ་ཡ་ཨ་ནི་ཨོ་ད་སྣང་བ་ལྟར་དུ་གྲུབ་མི་འདུག་བསམ་པ་གཅིག་གིས་བློ་ལ་ངེས་པ་ཐོབ་ཡག་དེ་ཡུན་རིང་པོ་ཡང་ཡང་དཔྱད་སྒོམ་བྱས་ནས་དེའི་ཐོག་ནས་ཨ་ནི་སེམས་ལ་ཡ་ཕ་གི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་དེ་འདུག་བྱས་ནས་བློ་ལ་ཡོང་དགོས་ཅིག་རེད་བ། ད་དཔྱད་སྒོམ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་སྒོམ་ཟེར་གསུང་ཡག་དེ་ད་ག་ད་དེ་འདྲའི་གི་དཔྱད་འཇོག་གི་ད་སྒོམ་གཉིས་པོ་དེ་བརྗོད་བྱ་གཙོ་བོ་བྱས་ནས་གསུང་ཡག་ཡིན་པ་ཡིན་དུས་ཙང་ནས་བསྟན་བཅོས་ཀྱི་མིང་ཁོ་རང་སྒོམ་པའི་རིམ་པ་ཟེར་དེ་གསུང་ཡིན་པ་རེད། ད་འདི་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས་ཟེར་ན་རྟོགས་པ་དང་ལྡན་པ་ཟེར་ཏེ་རྟོག་དཔྱོད་གཏོང་མཁན་དེ་བཤད་ཀྱི་འདུག། དཔེར་ན་ང་རང་ཚོའི་ཨ་ནི་རྒྱ་གར་གྱི་གཞུང་མང་ཆེ་གི་ཨ་ནི་དབུ་དེ་དགོས་སོགས་ཆོས་བཞི་ཟེར་ཐོན་ཡོང་གི་འདུག་ག། ཨ་ནི་དགོས་སོགས་ཆོས་བཞི་བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་ཟེར་གསུངས་ཡོང་དུས་ཙང་ནས་ན། དེ་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་ལ་དེ་འདྲ་གི་དགོས་སོགས་ཆོས་བཞི་ཐོག་ནས་དེ་བཤད་དགོས་ཀྱི་ཡོད་མ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཨོ་དཔེ་ཆ་ཞིག་འདུག་མཐོང་ཡོང་དུས་ཙང་ནས་དེ་བརྗོད་བྱ་ག་རེ་རེད། བརྗོད་བྱ་དེ་ཤེས་པ་ཡིན་ན་ཕན་ཐོགས་ག་རེ་འདུག་ག། ཨ་ནི་ཕུགས་རྒྱང་རིང་པོའི་ཐོག་ནས་ཁེ་ཕན་ག་རེ་འདུག་ག། ཨ་ནི་དགོས་པ་ཉིང་དགོས་དེའི་བསམ་བློ་བཏང་ནས། དེ་འདྲའི་གི་དེ་ཕུགས་རྒྱང་རིང་པོའི་ཐོག་ནས་ཁེ་ཕན་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི་དེའི་ཨ་ནི་ད་གང་ལྟར་དེ་འདྲའི་གི་ཉིང་དགོས་ཨ་ནི་སྒྲུབ་ཡག་དེ་དགོས་པ་ལ་རག་ལས། དགོས་པ་དེ་བརྗོད་བྱ་དེ་རྟོགས་པ་ལ་ཡང་རག་ལས། འོ་ད་འདུག་བྱས་ནས་ཨ་ནི་གཞི་ནས་དེ་ཐོས་བསམ་འཇུག་ཡག་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འོ་དེ་གསུང་གི་ཡོད་རེད། འགྲེལ་པ་ཐོན་ཟེར་གྱི་དབུ་དེ་ཡོད་པ། ཨ་ནི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས། གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་ཡག་བཤད་དེ་མགོ་ད་ག་དེ་ཐོན་ཡོང་གི་འདུག་ག། འོ་ཙང་དེ་འདྲ་ཡིན་དུས། རྟོགས་པ་དང་ལྡན་པས་དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། འོ་དེ་འདི་ལྟར། ཐམས་ཅད་མཁྱེན་པ་ཉིད་འདི་ནི་རྒྱུ་མེད་པ་ལས་འབྱུང་བ་མི་རུང་སྟེ། ཐམས་ཅད་ཀྱང་དུས་ཐམས་ཅད་དུ་ཐམས་ཅད་མཁྱེན་པ་ཉིད་དུ་འབྱུང་བར་ཐལ་བར་འགྱུར་བའི་ཕྱིར་རོ། ལྟོས་པ་མེད་པར་འབྱུང་ན་ནི་གང་དུ་ཡང་ཐོགས་པ་མི་རུང་སྟེ། གང་གིས་ན་ཐམས་ཅད་ཀྱང་ཐམས་ཅད་མཁྱེན་པ་ཉིད་དུ་མི་འགྱུར་རོ། དེ་ལྟ་བས་ན། ལ་ལར་བརྒྱ་ལམ་ན་འགའ་ཞིག་འབྱུང་དུ་ཟད་པས་དངོས་པོ་ཐམས་ཅད་ནི་རྒྱུ་ལ་ལྟོས་པ་ཁོ་ན་ཡིན་ནོ། འོ་ད་འདི་གིས་གཞི་དངོས་པོའི་གནས་ཚུལ་བཤད་ཀྱི་ཡོད་རེད། བདེ་སྡུག་ཟེར་ཡ་དེ་སེམས་ལ་ང་ཚོ་འགྱུར་བ་འགྲོ་བསྡད་ཡ་ཅིག་རེད་འདུག་ག། བདེ་སྡུག་ཟེར་ནས་ཤེས་པའི་ད་ཚོར་བ་ཅིག་རེད་པ། ད་ཁོ་འགྱུར་བ་འགྲོ་ཡ་འདུག་ག། ཁོ་འགྱུར་བ་འགྲོ་ཡ་ཟེར་མཁན་དེ། འགྱུར་བ་འགྲོ་ཡ་གི་ཆོས་ཅིག་ཡིན་ཕྱིན་ཆད་ལ་ཁོ་རྒྱུ་དང་རྐྱེན་ལ་ལྟོས་བསྡད་པ་དེ་གསལ་པོ་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གཙོ་བོ་ཨ་ནི་དཔེར་ན་ལུས་ཀྱི་ད་བདེ་སྡུག་ཡོད་རེད་ལ། གཙོ་བོ་སེམས་ཀྱི་བདེ་སྡུག་འདི་ད་ལྟ་རྒྱུ་ལ་བརྟེན་ནས་ད་ཡོང་གི་ཡོད་པ་དེ་གསལ་པོ་ཡིན་པ་ཡིན་དུས་ཙང་ནས། འབྲས་བུ་སྡུག་བསྔལ་འདི་ཉུང་རུ་གཏོང་ཡག་དང་བདེ་བ་མང་རུ་གཏོང་ཡག་གི་ད་ཐབས་ཤེས་དེ་དེའི་རྒྱུ། ཨ་ནི་བདེ་བའི་རྒྱུ་ལ་ཡ་ག་རེ་ཡིན་པ་དེ་ཤེས་པ་བྱས། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ཤེས་པ་བྱས་ནས་བདེ་བའི་རྒྱུ་དེ་གོང་འཕེལ་བཏང་། སྡུག་བསྔལ་གྱི་རྒྱུ་དེ་ཉུང་རུ་བཏང་བྱས་ད་འགྲོ་ཡག་ཅིག་དེ་ཡིན་པ་རེད། ད་དེ་དངོས་པོའི་གནས་ཚུལ་ལ་ཡ་ཁོ་གང་ལྟར་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡག་དེ་གང་སླེབས་པ་རེད། སློབ་དཔོན་ཀ་མ་ལ་ཤཱི་ལས་ད་ ཁོ་རང་གི་དགེ་རྒན་མཁན་ཆེན་ཞི་འཚོས་མཛད་བཞག་པའི་ཚད་ཆེན་གྱི་འགྲེལ་པ་པོད་གཉིས་ཤིག་འདུག་ག། ངས་འདི་ཞིག་མཇལ་ཡིན། འོ་འདི་ནང་ལ་ཨེ་ནི་འདི་གསུང་གི། རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པས་མངོན་མཐོ་སྒྲུབ་ཡག་ཡོང་གི་ཡོད་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་པའི་སྒོ་ནས་ཨེ་ནི་ངེས་ལེགས་སྒྲུབ་ཡག་དེ་ཡོང་གི་ཡོད་རེད། ཟེར་བ་ད་འདི་རེད། ད་ག་ད་དབུ་མ་པས་ཆོས་རྣམས་བདེན་པར་མ་གྲུབ་པའམ་སྤྱིའི་ཐོག་ནས་བཤད་པ་ཡིན་ན། ད་ལྷག་པར་དུ་ཡང་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ་དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་མེད་པ་སྒྲུབ་ཡག་གི་སྒྲུབ་བྱེད་གཙོ་བོ་དེ་བཏགས་དོན་བཙལ་ནས་མ་རྙེད་པ་ཙམ་མ་ཡིན་པ་ཁོ་བརྟེན་ནས་བཏགས་པ་རེད་ཟེར་འདི་བཤད་ཡོང་གི་འདུག་ག། ད་ལྟ་དེ་ག་ས་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། ད་བྱས་ནི། ད་ག་ས། འདི་ད་ད་ག་རེད། འོ་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ག་ས། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན། རང་གི་ཡན་ལག་ལ་བརྟེན་ནས་བཏགས་པ་ཞིག་ད་རེད། ཟེར་མེད་པ་དེ་བཀག་མ་རེད། ཡོད་རེད། བཏགས་དོན་བཙལ་ནས་རྙེད་ཡག་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་ཡག་མེད་དེ་བ། ཞེ་དུ་ཁོ་དོན་གྱི་ངོས་ནས་གྲུབ་མེད་པ་དེ་བཤད། གཏན་ནས་མེད་པ་མ་རེད། ཁོ་བརྟེན་ནས་བཏགས་ནས་ཡོད་རེད་ཟེར་ད་སྒྲུབ་བྱེད་འདི་བཤད་ཀྱི་འདུག་བ། ཟེར་བརྟེན་ནས་བཏགས་པ་ཟེར་ཡག་དེ་ལ་འདུས་བྱས་ཀྱི་ཆོས་སྒང་ལ་རྒྱུ་འབྲས་ཀྱི་རྟེན་འབྱུང་འདིའི་སྒང་ནས་བསམ་བློ་བཏང་ཡག་འདུག་བ། ཅིག་འདུས་མ་བྱས་ཀྱི་ཆོས་དེ་ཚོའི་གྲས་དེ། རྒྱུ་རྐྱེན་གྱི་རྒྱུ་བྱས་ནས་སྐྱེས་པ་དང་མ་དཔེར་ན་སངས་རྒྱས་ཀྱི་སྲས་ཅིག་བཟང་ག་སོགས་ཅིག་དེ། འདུས་མ་བྱས་ཀྱི་ཡོན་ཏན་དེ་ཚོའི་གྲས་དེ། ཁོ་རྒྱུ་རྐྱེན་གྱི་རྒྱུ་བྱས་ནས་སྐྱེས་པ་དང་མ་རེད་དེ། རྩོལ་བ་ལ་བརྟེན་ནས་ཡོང་བ་ཡིན་དུས་ཙང་ནས་རྒྱུ་རྐྱེན་ལ་བརྟེན་ནས་གསར་དུ་གྲུབ་པ་ཞིག་ཆགས་ཀྱི་ཡོད་རེད་པ། ད་ས་འདི་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ཡང་ཉིན། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་འདི་རྨང་གཞི་བྱས་བྱས་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཕར་ཁྲིད་ནས་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་དེ་གྲུབ། བརྟེན་ནས་བཏགས་པའི་རྟེན་འབྱུང་དེ་གྲུབ་ནས་ཡོང་དུས་ཙང་ནས་ཨ་ནི་ད་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མའི་ལྟ་བ་མཐར་ཐུག་ཏུ་བཤད་ཡོང་དུས་ཙང་ནས་ཨ་ནི་དེ་ལས་གཞན་དུ་གྱུར་པ་འཇིག་རྟེན། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས། ཐ་སྙད་དུ་གྲགས་པ་ཡིན་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་དེ་ཙམ་ཞིག་གི་སྟེང་ནས་ཨེ་ད་ཡོད་པ་འཇོག་ཡག་མ་གཏོགས། འོ་ད་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་མེད་པ་ཞིག་ད་ག་ད་པའི་མཚན་འཛིན་གྱི་ཕ་གིའི་དམིགས་གཏད་མཐའ་དག་བཤིག་ཐུབ་པ་བྱུང་ན་ཨེ་ནི་བདེན་འཛིན་ལ་ཡ་གནོད་ཡོང་གི་ཡོད་རེད། ཕ་གིའི་ཡུལ་གྱི་ངོས་ནས་ཕ་གི་གཅིག་ཡོད་བསྡད་པ་གཅིག་གིས་པའི་ཚད་མར་འཛིན་ཡག་གི་ལག་པ་འཇུ་ས་ཅིག་ཕ་གིར་ལྷག་བསྡད་ན་རེད་དང་། ཨ་ནི་འོ་ག་རེ་བྱས་ནས་ཁོ་བདེན་འཛིན་ཕྲ་མོ་ཅིག་འདི་གང་དེ་ལྷག་བསྡད་མཁན་ཅིག་ད་དེ་ང་རང་ཆ་བཞག་ནས་ད་ལོ་མང་པོ་ཞིག་བསམ་བློ་བཏང་བ་རེད། སྟོང་ཉིད་ཀྱི་ལྟ་བ་ལ་ཡ་དོ་སྣང་བྱས་ནས་ལོ་60་ཕྱིན་ཤག་ཨ་ནི་ག་རུ་ད་ཅིག་དཔྱད་པ་རུ་བྱས་བསམ་བློ་བཏང་བསམ་བློ་བཏང་ནས་ལོ་40་ཕྱིན་པ་རེད། ཨ་ནི་ཁོ་ག་ལེ་ག་ལེ་ལ་ཚོར་བ་དེ་སླེབས་ཡོང་གི་འདུག་ག་རེད་བ། ད་དེ་རིང་ཁ་སང་འདུག་ད་བར་སྐབས་ད་ལོ་ཕལ་ཆེར་བཅུ་གྲངས་ཅིག་གོང་ནས་ཨ་ནི་འདུག་ས་བསམ་བློ་བཏང་ཡོང་དུས་ཅིག་ག་སོ། སྣང་བ་ལྟར་དུ་གྲུབ་མེད་བསྡད་པ་དེ་ཁོ་ཐག་ཆོད་པ་ཞིག་བློ་ལ་སླེབས་ཡོང་དུས་ཏན་ཏན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཞེ་པོ་ཅིག་ཤུགས་ཆུང་རུ་ཕྱིན་ཤག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཆགས་སྡང་གི་གཞི་ཅིག་བྱེད་ཀྱི་ཡོད། ཆགས་སྡང་སྐྱེ་ཡག་གི་གཞི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལ་རྩ་བ་ཤེས་རབ་ཀྱི་ཚིག་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཟེར་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ། འདུག་བྱས་ནས་ཨེ་ནི་ཆགས་སྡང་གི་ཉོན་མོངས་སྐྱེ་ཡག་དེ་འདུག་སེ་བྱེད་ཀྱི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཞེ་པོ་ཅིག་རེད་ཤག་དེ། དེ་ངས་ངོ་ཤེས་པའི་ཚན་རིག་པ་ཅིག་ཡོད། སྤོ་སྤོ་རེད་ད། ཨ་མི་རི་ཀའི་ཚན་རིག་པ་ཅིག་ད་ཁོ་རང་ད་ད་ཆ་ལོ་ད་ཁོང་ད་བཞུགས་ཡོད་མེད་མི་ཤེས། ཁོང་དང་པོ་ང་ཐུག་པའི་ཁ་ཐུག་ལ་ཁོ་རང་ལོ་84་རེད། ད་ཁོ་རང་ཅིག་ང་གཉིས་བློ་མཐུན་པོ་རུ་ཞེ་དྲག་བྱུང་རྗེས་ཁོང་ཆོས་པ་མ་རེད། ཚན་རིག་པ་རང་རེད། ཚན་རིག་པ་རྐྱང་རྐྱང་ཅིག་རེད། རེད་དེ་ང་གཉིས་བློ་མཐུན་པོ་རུ་ཞེ་པོ་བྱུང་བྱས་ཨེ་ནི་ད་ལོ་གསུམ་བཞི་ཅིག་གོང་ལ་ང་ཆེད་མངགས་ཁོ་རང་བཞུགས་ས་དེ་ང་ཕྱིན་པ་ཡིན། ཚེ་དེ་དུས་ཁོང་ལོ་97་ནང་སླེབས་ཤག་ཁོང་གིས་འདི་ཟེར་གྱི་འདུག་ཁོང་གིས་མི་གཅིག་སེམས་འཁྲུགས་བསྡད་མཁན། གཙོ་བོ་ཁོང་ཁྲོའི་དབང་གིས་སེམས་འཁྲུགས་བསྡད་མཁན་དེ་འདྲ་ལ་ཡ་ཁོ་རང་ཕ་གི་ཅིག་ཇུས་གཏོགས་རུ་བྱས་ནས། འོ་དེ་འདྲ་གནང་མཁན་ཅིག་རེད་ཤག་ས་ལོ་བཅུ་ཕྲག་ཁ་ཤས་ད་ཁོང་གིས་དེ་འདྲའི་ནད་པ་མང་པོ་ལ་ཁོང་བཅོས་ཐབས་གནང་མཁན་ཅིག་ཁོང་གིས་ད་ཉམས་མྱོང་གི་ཐོག་ནས་ཕྱོགས་བསྡོམས་བསྐྱོན་ཡོང་དུས་འདི་གསུང་གི། མི་ཁོང་ཁྲོ་ཟས་ནས། ཨ་ནི་སེམས་འཁྲུགས་བསྡད་མཁན་དེ་གིས་ཁོང་ཁྲོ་ཟ་སའི་ཡུལ་དེ་ཆེས་མི་སྡུག་པ་ཞིག་གནང་གི་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་མི་སྡུག་པའི་ཆ་90%ཐམ་པ་དེ་ཁོང་ཁྲོ་ཟ་མཁན་ཁོ་རའི་རྣམ་རྟོག་གིས་བཟོས་བཞག་རྣམ་རྟོག་གིས་བཀོད་བཞག་འོ་ད་དེ་ང་ཚོས་ད་དཔེ་ཆ་ནང་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་ཡག་གི་གཞི་ཞིག་ཟེར་ད་100%ཐམ་པ་ད་འདི་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཉམས་མྱོང་གི་ཐོག་ནས་ཏན་ཏན་ཆགས་སྡང་གི་བློ་ཧ་ལམ་ད་བར་སྐབས་ཅིག་ནས་ད་ཧ་ལམ་ཧ་ལམ་མེད་པའི་བཟོ་ཅིག་ཕལ་ཆེར་སླེབས་ཡོང་གི་འདུག་བ། ངས་ཞི་དྲག་གི་རྣམ་པ་ཅན་གྱི་ལམ་བསྒོམ་པ་མ་རེད་དེ། སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། མཚན་འཛིན་གྱི་དམིགས་གཏད་མར་བཤིག་བྱས། རེད་དང་། གང་ལྟར་དོན་གྱི་ངོས་ནས་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་པ་ཅིག་ཁོ་ཐག་ཆོད་ནས་ཡོང་དུས་ཙང་ནས་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རྩ་རུ་ཁོ་རང་མར་སྲབ་ཏུ་ཕྱིན་བྱས་སྲབ་ཏུ་ཕྱིན་ནས་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་བ་ཞུ་ཡ་དེ་དེ་རེད། ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད་ཤག་ད་ད་དེར་དེ་ད་ཆོས་ཁ་ཚོ་ཆོས་ཤོག་ཡོད་མཁན་ཚོས་ད་དེ་མ་ད་གཤམ་ལ་མར་ཐོན་ཡོང་གི་རེད། འོ་ད་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་གཅིག་ཨ་ནི་བྱང་ཆུབ་ཀྱི་སེམས་ད་སྤྱོད་འཇུག་གི་བཤད་བྱ་བརྗོད་བྱ་གཙོ་བོ་རུ་གཅིག་འདི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡག་དེ་རེད། འོ་ད་དེ་གཉིས་པོ་དེ་ད་ད་རེས། ཁ་སང་མི་དེ་མ་སོང་ད་ཁྱེད་རང་ཚོ་དེ་རིང་པའི་དངོས་གནས་ཅིག་གིས་ད་ཁས་ལེན་བྱེད་དགོས་རེད་ད། ཅིག་ང་ཚོ་དབང་ཞུས་ནས་ཐུན་དྲུག་བླ་མའི་རྣལ་འབྱོར་ཁས་ལེན་བྱེད་ཡ་དེ་ཚོ་གལ་ད་ཆེན་པོ་རེད་དེ། ཡིན་ནའི་སྒོམ་རིམ་དང་སྤྱོད་འཇུག་ཞུས་ནས་ད་དཔྱད་འཇོག་ཟུང་འབྲེལ་གྱི་སྒོམ་རྒྱག་ཡ་ད་ཨེ་ནི་སྒོམ་བྱའི་དོན་དེ་སྟོང་ཉིད་ཀྱི་ལྟ་བ་དང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡ་དེ་ད་ཉིན་རེ་བཞིན་དུ། ཅིག་མ་མཐའ་ཡིན་པའི་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་ཨེ་ནི་ཉིན་རེ་བཞིན་དུ་ད་སྒོམ་གྱི་ཡིན་ཟེར་ནས་ད་ཁྱེད་རང་ཚོ་སེམས་ཀྱི་ནང་ནས་པའི་དམ་བཅའ་བཞག་དགོས་རེད་ད་བྱས་སོང་། ཨེ་ནི་ངས་བཤད་པ་འདི་གོ་ཆོད་པ་རེད། གཞན་རྡོ་རྗེ་གདན་ལ་ཕྱིན། ཨེ་ད་ཅིག་ཉི་མ་ཁ་ཤས་ཤིག་ད་བསྡད་པའི་སྐལ་བ་བཟང་པོ་བྱུང་། ཨེ་དེ་ནས་གལ་སྲིད་ལག་རྗེས་རུ་སྟོན་ཡག་ཟེར་མེད་ན་ཨེ་ནི་དགོས་དོན་མ་ཚང་བ་རེད། ཁྱེད་སོང་ཨ། འོ་ད་དེ། རྟོགས་པ། འོ་ད་དེའོ། རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ད་གཞི་ཡི་གནས་ཚུལ་དེ་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་དགོས་ཡ་ཅིག་རེད། སྨོན་ལམ་བརྒྱབ་བསྡད་པ་གཅིག་པོ་ཡོད་མ་རེད། སངས་བཅོམ་ལྡན་འདས་ཀྱིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ། བཅོམ་ལྡན་འདས་མི་གདུལ་བྱ་ལ་བའི་རྩེ་གཅིག་ཏུ་བའི་བརྩེ་བ་རེད། རེད་དེ། ང་ཚོའི་རྒྱུད་ཀྱི་སྡུག་བསྔལ་དེ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་བཀྲུས་ནས་དག་ཡ་ཡོད་མ་རེད། ཨེ་ནི་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་ང་ཚོ་ལ་མར་བའི་ཅིག་གསོལ་རས་གནང་བའི་བཟོ་འདྲ་བྱས་བྱས་ནས་བྱེད་ཡ་ཡོད་མ་རེད། ད་འོ་ན་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་པའི་གྲངས་མེད་གསུམ་གྱི་ཚོགས་བསགས་ནས་སེམས་ཅན་གྱི་དོན་འབའ་ཞིག་དགོངས་བྱས་རེད། ཨེ་ནི་མངོན་པར་རྫོགས་སངས་རྒྱས་ཟིན་པའི་རྗེས་ལ་ཡང་ཨེ་ནི་སེམས་ཅན་གྱི་དོན་ག་འདྲ་མཛད་དགོས་ལབ་པ་ཡིན་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་བ་ད་དེ་རེད། ད་ཆོས་ཉིད་ཟེར་ཡ་དེ་ལ་མཐར་ཐུག་ཨེ་ནི། དེ་ཁོ་ན་ཉིད་ཀྱི་ཆོས་ཉིད་དེ་བྱས། ཨེ་ནི་དེ་ལ་ཡང་བཀྲི་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་མར་གསུངས་ནས། ད་ག་ད་མངོན་མཐོ་སྒྲུབ་ཡག་རྒྱུ་འབྲས་ཀྱི་རྟེན་འབྱུང་ཐོག་ནས་མངོན་མཐོ་སྒྲུབ་ཡག་ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་། ལྷག་པར་དུ་ཡང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གི་གོ་བ་ཨེ་ནི་ཆགས་པའི་ཐོག་ནས། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་ད་ག་ད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་དེ་ད་འདུག་ཟེར་ནས་ད་ཤེས་དགོས་ཡག་ཅིག་རེད་འདུག་བ། ཟེར་དེ་འདྲ་ཡིན་དུས། འོ་ད། འོ་དེ་འདྲ་ཞིག་རེད། ད་གང་གིས་ན་ཐམས་ཅད་ཀྱང་ཐམས་ཅད་མཁྱེན་པ་ཉིད་དུ་ད་འགྱུར་རོ་ཟེར་ན་འགྲིག་གི་འདུག་དེ་ལྟ་བས་ན་ལ་ལར་བརྒྱ་ལམ་ན་འགའ་ཞིག་འབྱུང་དུ་ཟད་པས་དངོས་པོ་ཐམས་ཅད་ནི་རྒྱུ་ལ་ལྟོས་པ་ཁོ་ན་ཡིན་ནོ། ཐམས་ཅད་མཁྱེན་པ་ཉིད་དུ་ཡང་ལ་ལར་བརྒྱ་ལམ་ན་འགའ་ཞིག་འགྱུར་ཏེ། དུས་ཐམས་ཅད་དུ་ཡང་མ་ཡིན། གནས་ཐམས་ཅད་དུ་ཡང་མ་ཡིན། ཐམས་ཅད་ཀྱང་མ་ཡིན་པས། དེའི་ཕྱིར་དེ་ནི་རྒྱུ་དང་རྐྱེན་ལ་ལྟོས་པར་ངེས་སོ། རྒྱུ་དང་རྐྱེན་དེ་དག་གི་ནང་ནས་ཀྱང་མ་ནོར་ཞིང་མ་ཚང་བ་མེད་པ་རྣམས་ལ་བརྟེན་པར་བྱའོ། རྒྱུ་ནོར་བ་ལ་ནན་ཏན་བྱས་ན་ནི་ཡུན་ཤིན་ཏུ་རིང་པོ་ཞིག་གིས་ཀྱང་འདོད་པའི་འབྲས་བུ་ཐོབ་པ་མེད་དོ། དཔེར་ན་ར་ལས་འོ་མ་བཞོ་བ་བཞིན་ནོ། རྒྱུ་མཐའ་དག་མ་བྱས་པ་ལས་ཀྱང་འབྲས་བུ་འབྱུང་བ་མེད་དེ། ས་བོན་ལ་སོགས་པ་གང་ཡང་རུང་བ་ཞིག་གིས་མེད་ན་མྱུ་གུ་ལ་སོགས་པ་འབྲས་བུ་མི་འབྱུང་བའི་ཕྱིར་རོ། དེ་ལྟ་བས་ན་འབྲས་བུ་དེ་འདོད་པས་རྒྱུ་དང་རྐྱེན་མ་ནོར་བ་དང་མཐའ་དག་ལ་བརྟེན་པར་བྱའོ། རྒྱུ་ཚང་ལ་མ་ནོར་བ། དེ་ཡང་ཨེ་ནི་གོ་རིམ་མ་འཁྲུགས་པ་དེ་འདྲ་ཅིག་དགོས་ཀྱི་རེད། འབྲས་བུ་ཐམས་ཅད་མཁྱེན་པ་ཉིད་ཀྱི་རྒྱུ་དང་རྐྱེན་དེ་དག་གང་ཞེ་ན། སྨྲས་པ། བདག་ལྟ་བུ་དམུས་ལོང་དང་འདྲ་བས་དེ་དག་བསྟན་པར་མི་ནུས་མོད་ཀྱི། འོན་ཀྱང་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ལ་ཇི་སྐད་བཤད་པ་དེ་བཞིན་བདག་གིས་བཅོམ་ལྡན་འདས་ཀྱི་བཀའ་ཉིད་ཀྱིས་བཤད་དོ། བཅོམ་ལྡན་འདས་ཀྱིས་དེར་བཀའ་སྩལ་པ། གསང་བའི་བདག་པོ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན་པས་བྱང་ཆུབ་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་འབྱུང་ངོ་། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་རྩ་བ་དེ་ཨེ་ནི་སྙིང་རྗེ་རྩ་བ་བྱས་ནས་ཡོང་གི་ཡོད་རེད། སྙིང་རྗེ་ཨེ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་ད་སྡུག་བསྔལ་དང་འབྲལ་འདོད་ཙམ་མ་ཡིན་པར་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་ཙ་ནས་ཨེ་ནི་སྙིང་རྗེའི་ལྷག་བསམ་སྐྱེས། ཨེ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་གྱིས་དྲངས་ནས་ཨེ་ནི་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ། འདུན་པ་གཉིས་ལྡན་གྱི་སེམས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་ཡག་གི་ད། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱི་འོ་ད་སངས་རྒྱས་ཀྱི་གོ་འཕང་དེ་དང་སྙིང་རྗེ་རྩ་བ་བྱས། སྙིང་རྗེ་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡག་དེ་བྱས། དེ་འདྲ་འདྲ་བའི་བྱང་ཆུབ་སེམས་ཟེར་ཡག་དེ་ཨེ་ནི་ཤེས་རབ་པའི་ཉི་དེ་ཉི་སྣང་ཡིན་པ་ཡོད། འཕགས་པ་གྲོལ་སྡེའི་ཉི་སྣང་། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་བྱས་ནས་ཤེས་རབ་ཀྱི་ཐོག་ནས་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བྱང་ཆུབ་དེ་ངེས་པ་ཐོབ་པ་བྱས། དེ་ནས་སྙིང་རྗེས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྐྱེ་ཡག་དེ་བྱས། འོ་ད་དེའི་ཐོག་ནས་ཨེ་ནི་ཆེད་དུ་བྱ་བ་གཞན་དོན་དུ་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་ཡོང་ཡག་དེ། ས་དེ་འདྲ་ཡིན་དུས་ཐབས་ཀྱི་མཐར་ཕྱིན་པ་ཡིན་ནོ། ད་གཙོ་བོ་གཙོ་བོ་ཐབས་ཕྱིན་དྲུག་དེའི་ནང་ནས་གཙོ་བོ་ཨེ་ནི་ཤེས་རབ་ཀྱི་ད་ཉམས་ལེན་དེའི་ཐོག་ནས་འགྲོ་དགོས་ཡག་ཅིག་དེ་ཡང་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་དད་དང་། མཆོང་ལྡན་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར་ནས། སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐོག་མར་སྙིང་རྗེ། དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་ཐོག་མར་སྙིང་རྗེ་སྐྱེས་པའི་ཁ་ཐུག་ནས་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ཀྱི་ཡོད་རེད། ཨེ་ནི་བར་དུ་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་དོན་གཉེར་གྱི་བློ་ཡོང་ཡག་དེ་བྱང་ཆུབ་ངོ་འཕྲོད་དགོས་རེད། བྱང་ཆུབ་ངོ་འཕྲོད་པ་ལ་ཨེ་ནི་སྤང་བྱ་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤོང་ཐུབ་ཡག་ཡིན་པ་ཅིག་ཤེས་དགོས་རེད། ད་དེ་ལ་ཨེ་ནི་སྤང་བྱ་གཙོ་བོ་ཨེ་ནི་ད་ཉོན་མོངས་དུག་གསུམ་གྱི་ནང་གི་ཨེ་ནི་གཏི་མུག་གཏི་མུག་བདེན་འཛིན་དེ་ཨེ་ནི་སྤོང་ཐུབ་དང་མ་ཐུབ་ཟེར་ཡག་དེ་ཨེ་ནི་ཉོན་མོངས་གཏི་མུག་བདེན་འཛིན་ཟེར་ཡག་དེ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཡིན་པ་དེ་བསམ་བློ་འཁོར་དགོས་ཞིག་འདུག་ག་དེ་ཡོང་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་ཤེས་དགོས་འདུག་ག་ད་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཤེས་ཡོང་དུས་ཙ་ནས་ཨེ་ནི་ང་རང་ཚོའི་ཆོས་རྣམས་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་དུས། འོ་ད་སྣང་བ་ལྟར་དུ་འདི་འདི་ཕ་གིར་འདི་འདུག་ཕ་གིར་འདི་འདུག་ཟེར་ཅིག་བསམ་ཡོང་དུས་ཙ་ནས་ཨེ་ནི་བདེན་འཛིན་འདི་ག་ལེ་ག་ལེ་འདུག་སླེབས་ཡོང་གི་འདུག་ག་བྱས་ཙང་ད་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཁོ་ཐག་ཆོད་པ་ཅིག་གི་བསམ་བློ་ཞིག་ཡོད་པ་ཡིན་ན་ཨེ་ནི་བདེན་འཛིན་གྱི་དམིགས་གཏད་བྱ་ས་ཁོ་རང་ཁྱོན་ནས་མེད་པ་ཆགས་བྱས་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས། ད་སྟོང་ཉིད་ཀྱི་ལྟ་བ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དེ་འདྲ་རེད་ཤག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ། ངས་ཚན་རིག་པ་དེ་འདྲ་མཉམ་དུ་ལ་སྟོང་ཉིད་ཀྱི་ལྟ་བ་རང་ད་ངས་ལ་གང་ཤེས་དེ་གང་ལྟར་ཨེ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཚན་རིག་པ་དེ་འདྲ་གིས་ཞེ་དྲག་དགའ་པོ་བྱེད་ཀྱི་འདུག་བ། མོས་པོ་ཞེ་དྲག་བྱེད་ཀྱི་དེ། བྱས་ཙང་ཀ་བཞི་བརྒྱ་པའི་ནང་འདི་གསུངས་ཡོད་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་ནས། སངས་རྒྱས་པའི་ཆོས་ངོ་སྤྲོད་ཡག་པོ་བྱེད་ཡག་ལ་ཡ་སྟོང་ཉིད་ལྟ་བ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་ཤེར་ཕྱིན་གྱི་གཞུང་རང་ནས་ཨེ་ནི་ང་རང་ཚོ་ནམ་རྒྱུན་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱེད་ཡན་ལག་རྣམ་བཞི་མཐར་བྱས་ནས། གདམས་ངག་སུ་སེམས་ལམ་གྱི་ངོ་བོ་སེམས་བསྐྱེད་བཤད་པ་དེ་དག་བྱེད་ཨེ་ནི་གདམས་ངག་བཤད་པ་ཟེར་ནས། གདམས་ངག་བཤད་ཡོང་དུས་ཙང་ནས་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས་ཀྱི། ཡོན་ཏན་དྲུག་དང་མཐོང་ལམ་དང་། སྒོམ་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ་ཟེར་ནས་གདམས་ངག་10་ཡོད་པ། འོ་ད་འདི་གི་གྲུབ་དང་ཟེར་ཡ་དེ་གི་བདེན་པ་གཉིས་ཀྱི་ངོ་བོ་ལ་འདོམས་པའི་གདམས་ངག་བདེན་གཉིས་ལ་འདོམས་པའི་གདམས་ངག་ད་ཨེ་ནི་བདེན་བཞིའི་དམིགས་པ་ག་ས་རེད། དམིགས་པ་ཨེ་ནི་བདེན་པ་བཞི་ལ་འདོམས་པའི་གདམས་ངག་རྟེན་ཨེ་ནི་མཆོག་གསུམ་ལ་འདོམས་པའི་གདམས་ངག་དེ་བྱས་ནས་སྔོན་ལ་བདེན་གཉིས་དེ་བཤད། བདེན་གཉིས་ཀྱི་ཐོག་ནས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པའི་དོན་དམ་བདེན་པ་དེ་ཁོ་སྒྲུབ་བྱེད་མཐར་ཐུག་དེ་ བརྟེན་ནས་འབྱུང་བ་རེད་པ་ཟེར། རྒྱུ་འབྲས་ཀྱི་རྟེན་འབྱུང་དང་འབྲེལ་ཡོང་གི་འདུག་ག། ད་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཨེ་ནི་བདེན་པ་བཞི་པོ་དེ་བཤད། ད་འགོག་བདེན་གཏན་ལ་ཕབ་ཡག་ལ་བརྟེན་ནས་བཏགས་པའི་རྟེན་འབྱུང་འདི་ཤེས་དགོས་རེད། ད་གང་ལྟར་དོན་གྱི་ངོས་ནས་ཡོད་པ་གཏན་ནས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཅིག་གིས། ད་འདི་ཉོན་མོངས་ཡག་ད་གིན་ངས་བཤད་མ་ཐག་པ་ནང་བཞིན་ཉོན་མོངས་ཀྱི་བི་གའི་གཏི་མུག་གི་ད་འགྲོ་སྟངས་རུ་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨོ་ད་འདི་སྤོང་ཐུབ་ས་རེད་བསམ་པ་ཅིག་གི་བློ་སླེབས་ཡོང་དུས་འགོག་བདེན་ཟེར་ཡ་དེ་བདེན་པ་རེད་ཤག་བསམ་པ་ཞིག་བློ་ལ་སླེབས་ཡག་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་དམིགས་ཡུལ་ཅིག་མཐོང་ཡོང་དུས། ད་སྔོན་ལ་གཙོ་བོ་རུ་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐར་པ། དེ་འདྲའི་གི་ད་ཐར་པའི་འགོག་བདེན་ཐོབ་པ་ལ་སྔོན་ལ་སྤང་བྱ་རིམ་གྱིས་མཐོང་སྤང་སྤང་ཡག་ནས་བཟུང་བ་ཅིག་གིས་རིམ་གྱིས་ཨེ་ནི་བྲལ་བའི་ཡོན་ཏན་ཨེ་ནི་མངོན་དུ་བྱེད་ཡག་ཅིག་གིས། འོ་ད་འདི་བློ་ལ་ཅིག་འདུག་སླེབས་ཡོང་དུས་ཨེ་ནི་འགོག་བདེན་ཟེར་ཡག་ཅིག་ཡོད་པ་ད། དེ་ཐོབ་ན་ཨེ་ནི་གཏན་དུ་བདེ་བ་རེད་བསམ་པ་ཅིག་བློ་ལ་ཤར་ཐུབ་ཡག་ཅིག་ཡོང་ཡག་འདུག་ག། ས་དེ་འདྲ་ཡིན་དུས་ད་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཡག་པོ་ཅིག་བསམ་བློ་བཏང་མ་ཐུབ་ན། ཨེ་ནི་དཔེ་ཆ་ནང་ལ་ད་འགོག་བདེན་ཞེས་གསུངས་ཡོད་རེད་ཟེར་རོ། ད་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་རེད་ཟེར་ལབ་བཤད་པའི་གཅིག་པོ་གིས་ཕན་མ་སོང་ང་། ད་སྤང་བྱ་ག་འདྲ་ཅིག་ཨེ་ནི་སྤོང་བྱེད་ཐབས་གང་གིས་ཨེ་ནི་ཇི་ལྟར་སྤོང་བའི་ཚུལ་འདི་ཡག་པོ་ཅིག་བསམ་བློ་བཏང་། མ་གཞི་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་པ་འདི་གྱིས་དེའི་ཚུལ་རྣམ་པས་སྐྱེ་བ། འདི་སྒང་ལ་སྟོང་ཉིད་ཀྱི་ལྟ་བ་དེ་གའི་ཕར་བསམ་བློ་ཞིག་བཏང་། འདུག་ཟེར་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དང་ཐར་པའི་གོ་འཕང་སྒྲུབ་ཡག་དེ་འདྲའི་གི་ཐོག་ནས་ཨེ་ནི་འགོག་བདེན་ཅིག་ཟེར་ཡག་ཅིག་ཤེས་བྱ་ལ་དངོས་གནས་ཡོད་པ་ཅིག་རེད་ཤག་བསམ་པ་ཞིག་སླེབས་ཡོང་དུས། ཨེ་ནི་དེ་ལྟ་བུའི་ད་འགོག་ལམ་གྱིས་བསྡུས་པའི་ཡོན་ཏན་དེ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། དེ་སྟོན་མཁན་གྱི་སྟོན་པ་དེ་སྟོན་པ་སངས་རྒྱས་རེད། ཨེ་ནི་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས། ཆོས་རྣམས་ཀྱི་མཆོག་ཞི་བ་མྱ་ངན་ལས་འདས་པ་ཟེར་དེ་བྱས། ཨེ་ནི་དེ་སྒྲུབ་མཁན་དེ་སྒྲུབ་ནས་རྒྱུད་ལ་ཡ་ལམ་བདེན་གྱི་རྟོགས་པ་ཐོག་མར་སྐྱེ་ཡོང་མཁན་དེ་ཡན་ཆད་ལ་ཡ་འཕགས་པའི་དགེ་འདུན་ཟེར་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨེ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས་གཞི་ནས་སྐྱབས་གསུམ་པོ་དེ་ངོ་འཕྲོད་ཀྱི་འདུག་བ། བདེན་གཉིས་ཀྱི་ཐོག་ནས་བདེན་བཞི་བཤད། བདེན་བཞིའི་ཐོག་ནས་ཨེ་ནི་གཙོ་བོ་ཆོས་དཀོན་མཆོག་དང་ཨེ་ནི་ཆོས་དེ་སྟོན་མཁན་གྱི་སྟོན་པ་པོ་དེ་སྒྲུབ་པའི་དགེ་འདུན་བྱས་ནས་སྐྱབས་གསུམ་དེ་ངོ་འཕྲོད་ཡག་ཞིག་འདུག་བ། དེ་བྱུང་བའི་མཚམས་ལ་ཨེ་ནི་མ་ཞེན་པ་ཟེར་དུས་ཙ་ནི་ཚེ་འདི་ལ་མ་ཞེན་པ། ཚེ་འདིའི་སྣང་ཞེན་ལྡོག་ཡག་མི་རྟག་པ་སྒོམ་ག་ལ་དལ་འབྱོར་དོན་ཆེན་རྙེད་དཀའ་སྒོམ་ཡག་འཆི་བ་མི་རྟག་པ་སྒོམ་ཡག་ཅིག་ངན་འགྲོའི་སྡུག་བསྔལ་སྒོམ་ཡག་དེ་ཚོ་འདྲ་བྱས། ད་ཕྱི་མའི་སྣང་ཞེན་ལྡོག་ཡག་ལ་ཨེ་ནི་སྐྱེས་བུ་འབྲིང་གི་ཁ་ཐུག་ལས་གསུངས་བཞག་གི་ཨེ་ནི་འཁོར་བའི་ཉེས་དམིགས་གཙོ་བོ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་བསམ་བློ་བཏང་ནས། ད་དེ་བདེན་འཛིན་གྱི་ཉེས་དམིགས་མཐོང་ག་དེ་རེད་འདུག་བ། ཟེར་ད་འདུག་ཟེར་ནས་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ད་སྤོང་ཡག་གི་བྱས་ནས་འོ་ད་ཕྱི་མའི་སྣང་ཞེན་ལྡོག་ཡག་ཤེས་སོང་ང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། འོ་དེ་དེ་ཕར་ད་སྡོམ་ཡག་གི་ད་མཐར་ཐུག་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་ཡག་ད་ཐར་པའི་གོ་འཕང་སྒྲུབ་ཡག་གི་བློ་སླེབས་ཡག་ཅིག་མ་ཞེན། ད་དེ་ནས་ཅིག་ཨེ་ནི་ག་ཟེར་རེད་པས། ཡང་དག་སྤོང་བ་བཞི་ཟེར་དེ་འདྲ་གི་ཐོག་ནས་ཨེ་ནི་དཔེ་བརྩོན་འགྲུས་བརྩམས་ནས་བྱས་དེ་རེད་བྱས། ཨེ་ནི་ཅིག་རང་གཞན་གྱི་དོན་གཉིས་སྒྲུབ་ཡག་ལ་ཅིག་ད་མངོན་ཤེས་སྒྲུབ་ཡག་ཏིང་ངེ་འཛིན་སྒྲུབ་ཡག་དེ་ཚོ་འདྲ་བྱས། ཨེ་ནི་སྤྱན་ལྔ་དང་མངོན་ཤེས་དྲུག་ཟེར་དེ་ཚོ་འདྲ་བྱས། ཨེ་འདུག་ཟེར་ནས་ཡང་ལམ་བགྲོད་ཡོང་དུས་ཙ་ནས་ཨེ་ནི་མཐོང་ལམ་སྒོམ་ལམ་འདུག་སེ་འགྲོ་ཡག་ཅིག་མ་གཞི་ཁ་སང་ཞུས་པ་ཡིན་པ། ང་ཚོ་རྟག་པར་ཤེས་རབ་སྙིང་པོ་འདོན་བསྡད་པའི་ཁ་ཐུག་ལ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ་ཚོགས་ལམ། དེ་ནས་ཨེ་ནི་ད་ཚོགས་ལམ་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཨོ་ད་ཐར་པ་ཡོད་ས་རེད་བསམ་པ་ཞིག་བློ་སླེབས་ཡོང་དུས་ཙ་ནས་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ། སྐབས་འདིར་ཨེ་ནི་ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་སྐྱེས་ནས་ཨེ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེས་ཡོང་དུས་ཙ་ནས་ཚོགས་ལམ། དེ་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་སོང་བ། དེ་ནས་ལམ་ཡར་བགྲོད་ཡག་དེ་གཙོ་བོ་ཤེས་རབ་ཀྱི་ཐོག་ནས་འགྲོ་ཡག་ཡིན་པ་ཡིན་དུས་ཙ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རང་ལ་གཙོ་བོ་བསམ་བློ་བཏང་སྟེ་བྱང་ཆུབ་སེམས་ཀྱིས་ཟིན་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བསམ་བློ་བཏང་ནས་སྟོང་ཉིད་རིག་པའི་སྒོམ་བྱུང་ཐོབ་ཡོང་དུས་ཙ་ནས་བྱང་སེམས་སྦྱོར་ལམ། དེ་ནས་སྟོང་ཉིད་མངོན་སུམ་དུ་མཐོང་ཡོང་དུས་ཙ་ནས་མཐོང་ལམ། བྱང་སེམས་མཐོང་ལམ། ཨེ་ནི་ས་དང་པོ་ཐོབ། ད་མཐོང་སྤང་སྤངས། ད་དེ་ནས་ཡར་ཅིག་ས་གཉིས་པ་གསུམ་པ་བཞི་པ་ནས་བྱས་ནས་སྒོམ་ལམ་རིམ་གྱིས་ཡར་བྱས་ནས་ཨེ་ནི་འོ་ད་མཐར་ཨེ་ནི་མ་དག་ས་བདུན་གྱི་གནས་སྐབས་དེ་སྔོན་ལ་བཏང་། དེ་ནས་ཨེ་ནི་དག་པ་ས་གསུམ་གྱི་གནས་སྐབས་ལ་ཡར་ཤེས་སྒྲིབ་སྤོང་ཡག་འགོ་ཚུགས། དེ་ནས་ཤེས་སྒྲིབ་སྤངས་ནས་མཐར་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་དེ་གི་ཨེ་ནི་ ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ཅིག་གསུངས་ཤག་འོ་ད་འདི་རེད་འདུག་ག་དེ་ང་རང་ཚོ་ཉིན་རེ་བཞིན་དུ་དེ་བསམ་བློ་བཏང་དགོས་རེད། ཤེས་རབ་སྙིང་པོ་བཏོན་བྱས་ཨ་ནི་ཕྱིར་ལྡོག་དགོས་རྒྱུ་ཅིག་མེད་པ་འགྱུར་ཟེར་བཞིན་དུ་ཕྱིར་ལོག་ལྡོག་ཡག་བྱེད་བསམ་བློ་བཏང་དེ་ཕལ་ཆེར་མ་རེད། ལྡོག་དགོས་ཡ་དེ་བསྡད་འདུག་ག་བདེན་འཛིན་དེ་ལྡོག་དགོས་ཡ་རེད་ཤག་རང་གཅེས་འཛིན་དང་བདེན་འཛིན་ལྡོག་ཡ་དེ་གཙོ་བོ་རེད་རེད་སོང་ང་། བྱ་བ་དེ་འདྲ་རེད་ཤག